གནས་ད་རང་དེ་ཡོང་ཐུབ་དགའ་པོ་ཞེ་དྲག་བྱུང་། ཁ་སང་བདེ་སྐྱིད་ལགས་ཀྱིས་རྣམ་པ་ཚོ་དེ་དགུང་ལོ་བགྲེས་པོ་དེ་བྱས་འདུག་གསུང་གི་ཡོད་རེད་གསུང་གི། ཨ་ནི་དེ་ཡ་ལྷ་ཁང་དེ་ཡ་གང་དུ་ཞལ་འདོན་གནང་ད་ག་ནང་བཞིན་དེ་ཉི་མ་ཉིན་མཚན་དེ་བཞུགས། ཨ་ནི་དགོང་དག་སྒོ་གཞས་ཞིག་དང་རྒྱུན་དེ་གནང་གི་ཡོད་ཙང་། བྱས་ཙང་ད་འདི་གོ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་ཚོགས་ཁང་འདི་ནས་བེད་སྤྱོད་ཡག་པོ་བཏང་གནང་གི། ཨ་ནི་བདེ་སྐྱིད་ལགས་ཀྱིས་དེ་ཚོ་གང་ལོག་ནས་གྲ་སྒྲིག་གནང་བྱས། ད་ལྟ་རྣམ་པ་ཚོ་ཡང་སྔས་མ་ས་ཆ་གཞན་དག་ཅིག་ཡོད་པ་འདྲ་བ། ད་དེང་སང་དེ་ཕེབས་བྱས་འདི་འདྲས་གནང་ཐུབ་པ་དགའ་པོ་ཞེ་དྲག་བྱུང་། ག་རེ་ཟེར་ན་འདི་སྤྱི་པའི་ཐོག་ལ་ཡ་ད་ཚོགས་ཁང་འདི་ཡོད་རེད་པ། ཨ་ནི་སྤྱི་པའི་ཐོག་ལ་ཡོད་པ་འདི་གང་ལོག་གི་འདུག་ག་ཚད་བེད་སྤྱོད་བཏང་ཐུབ་ཡིན་ནའི་ཨ་ནི་འདི་ག་ཚོད་རེད་ཕན་ཐོགས་ཡོད་རེད་བསམ་གྱི་ཡོད་པ། ཨ་ནི་དགུང་ལོ་བགྲེས་པོ་ཁ་ཤས་དེ་ནམ་རྒྱུན་ཕེབས་ཐུབ་ཡོད་རེད། ཁ་ཤས་ཕེབས་ཐུབ་མེད་པ་འདྲ། ད་ཕེབས་ཐུབ་མེད་པ་དེ་ཚོ་ག་ལེ་ག་ལེ་ཕེབས་ཐུབ་ཡ་ཐབས་ཤེས་ཅིག་བྱེད་དགོས་འདུག་ཨ། བདེ་སྐྱིད་ལགས་ཀྱིས་ཏན་ཏན་དེའི་ཐོག་ལ་ཡ་དགོངས་པ་བཞེས་བྱས་ནས་དེ་བ་ཅིག་གནང་ཐུབ་རེད་བསམ་གྱི་ཡོད་པ། དེ་གནང་བས་ན་ང་ཚོ་གང་ལོག་ད་མིའི་ལུང་པ་སླེབས། སོ་སོའི་ལུང་པ་བྲལ། སྐྱབས་བཅོལ་ནང་སླེབས། ཐག་རིང་པོ་ཞེ་པོ་ཅིག་ག་ས་ག་འཐོར་བསྡད་ཡོད་རེད་པ། འཐོར་བསྡད་པ་དེ་རུག་རུག་བཟོ་ཡ་ད་ང་ཚོ་མཉམ་རུབ་བྱེད་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ། ད་དུང་དགུང་ལོ་བགྲེས་པ་ཚོ་རེད་པ། དེ་འདྲས་ཅིག་ཕེབས་ཐུབ་པ་ཡིན་ན་ཡང་གཅིག་གཅིག་ཐུག་ན་གཅིག་གཅིག་བཀའ་མོལ་གནང་། ཨ་ནི་ཡང་གཅིག་ཇ་གསོལ་ཇ་བྱིན་ནས་མཉམ་པོ་མཆོད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་དེ་ཉི་མ་ཕྱེད་ཀ་ཙམ་མཉམ་པོ་བཞུགས་ཐུབ་པ་ཡིན་ན། ཨ་ནི་ངས་བལྟས་ན་སེམས་ནང་ལས་དེ་བདེ་བ་རབ་ཅིག་ཡོང་གི་ཡོད་རེད་བསམ་གི། ག་རེ་ཟེར་ན་གཅིག་པོ་སོ་སོ་སོའི་ཁང་པའི་ནང་འཛུལ་བསྡད་པ་ལས་དེ་འདྲས་འཛོམས་འཛོམས་ཐུབ་ཡ་ཡོད་ན། ཨ་ནི་ཡང་སྔས་མ་གི་རེད་པ། གནས་ཚུལ་དེ་ཚོ་ཡང་ཕར་ཚུར་བཤད་རེས་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། མིའི་མི་ཚེ་ནང་འདྲ་མ་འདྲ་ཡོང་གི་ཡོད་རེད་པ། བྱས་ཙང་གི་སོ་སོའི་སེམས་ནང་ཅིག་ད་དཀའ་ངལ་རབ་ཅིག་ཡོད་ན། ཨ་ནི་ཕི་ཆུང་ལ་ཨོ་དཀའ་ངལ་གཅིག་པ་འདུག་བསམ་པ་ཡིན་ན། ཨ་ནི་སོ་སོའི་དཀའ་ངལ་དེ་ཆུང་རུ་འགྲོ་གི་རེད་པ། བྱས་ཙང་དེ་འདྲས་བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་གཅིག་ཐུག་ཡ་དང་གཅིག་གཅིག་མཉམ་རུབ་བྱེད་ཡ་དེ་གལ་ཆེན་པོ་འདུག་ཨ། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་པ། ང་ཚོ་བོད་པ་ཚོ་ག་པར་ཡོད་ནའི་ཁེ་ན་ཌ་ལ་ཡོད་ནའི་རེད། རྒྱ་གར་ནང་ཡིན་ནའི་རེད། ཡོ་རོབ་ནང་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ད་དངོས་གནས་དྲང་གནས་གནས་སྟངས་ཡག་པོ་ཅིག་སླེབས་ཡོད་རེད་པ། ག་པར་ཕྱིན་པ་ཡིན་ནའི་ཅིག་ཁྲ་ཆིལ་བདེ་ཆིལ་རབ་ཅིག་ང་ཚོའི་བོད་པ་ཚོས་ད་དཀའ་ལས་བརྒྱབ་བྱས་རེད་པ། སོ་སོའི་དཀའ་ལས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ད་སྐུ་ལས་སྐྱོན་མཁན་ཚོས་དགུང་ལོ་བགྲེས་པོ་ཕེབས་དུས་སྒང་ཨ་ནི་ཡང་ཅིག་བདག་པོ་རྒྱབ་མཁན་ཅིག་འདུག་ང་ཚོ་ཡིན་ནའི་ལྟ་རྟོག་བྱེད་མཁན་ཅིག་འདུག་འདི་རྣམ་པ་ཚོའི་དགོངས་པའི་ནང་འཇགས་ཐུབ་པ་ཡིན་ན་ཨ་ནི་ཡང་ཚོར་བ་མ་འདྲ་བ་ཅིག་ཡོང་གི་རེད་པ། ཨ་ནི་བྱས་ཙང་སྐུ་མདུན་ནས་བཀའ་གནང་གི་འདུག་ཨ། སྡུག་ཡིན་ནའི་རེད། དགའ་བ་ཡིན་ནའི་རེད། ང་ཚོ་གང་ག་མཉམ་པོ་རེད། རེད་པ། བྱས་ཙང་ད་དུང་རྣམ་པ་ཚོ་དེ་དགུང་ལོ་བགྲེས་པོ་ཡིན་དུས་སྒང་དཔེར་ན་ཆ་བཞག་ན་དེ་ཡ་མཆོད་འབུལ་གནང་། ཨ་ནི་ཡང་དེ་ཞལ་འདོན་དེ་ཚོ་མཉམ་པོ་རེད་པ་བཏོན་གནང་། དེ་གནང་བ་ཡིན་ན་ཡང་སེམས་ལ་ཡང་བདེ་བ་རབ་ཞིག་དེ་ཐོག་ནས་ཡོང་གི་ཡོད་རེད་པ། བྱས་ཙང་ཨ་ནི་སྐུ་ཞབས་ཚོས་དེ་གནང་དུས་དངོས་གནས་དྲང་གནས་རྒན་གོག་ཆགས་ནས་ཨ་ནི་ལམ་ཁ་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ང་ཚོ་ནང་ལོགས་ཉི་མ་གཅིག་འགྲོ་རེད། རེད་པ། འགྲོ་ས་དེ་ཡང་ག་རེ་ཕན་གྱི་རེད་ཟེར་ན། ད་རེད་པ། སེམས་བཟང་པོ་བྱེད་ཡ། ཨ་ནི་གཅིག་རེད་པ། སོ་སོའི་ཞལ་འདོན་ད་ག་རེ་ཡིན་ནའི་ཏོག་ཙམ་ཤེས་པ་དེ་ཧུར་ཐག་པ་ཐག་སྐྱོར། ཨ་ནི་གང་ལྟར་འཛམ་བུ་གླིང་འདིའི་ནང་ནས་བྲལ་བྱས་འགྲོ་གི་རེད། ད་འགྲོ་ཡ་ལ་ཡ་གྲ་སྒྲིག་རབ་ཅིག་བྱེད་དགོས་འདུག་ཨ། ཨ་ནི་གྲ་སྒྲིག་དེ་གནང་ཡ་དངོས་གནས་སྤྱི་ཚོགས་ཁོ་ར་དེ་སྒྲིག་འཛུགས་ཁོ་རའི་ཐོག་ནས་ཅིག་དེ་ཡ་འདུག་སེ་མཉམ་པོ་འཛོམས་ཡ་དང་ཞལ་འདོན་གནང་ཡ་དང་དེ་ཚོ་དཔེ་ཡག་པོ་རེད་བསམ་གི། བྱས་ཙང་འདི་རྩ་ཆེན་པོ་ཡིན་པ་མཁྱེན་བྱས་ནས་ཨ་ནི་དེ་ཕེབས་ཐུབ་ཡ་ཐབས་ཤེས་གནང་དགོས་འདུག་ཨ། ཨ་ནི་གལ་སྲིད་ཕེབས་ཐུབ་མེད་ན་ཡང་རེད་པ། ད་ང་གོམ་པ་རྒྱབ་ཐུབ་མི་འདུག་ཡང་མེད་ན་ང་ད་རོགས་པ་སུ་གང་མེད། ཨ་ནི་རི་ལི་དང་བྷས་ནང་ཡོང་ཐུབ་མི་འདུག་དེ་ཡིན་ཙང་འདི་བ་ཡང་དང་བླངས་ཡིན་ཏེ་དང་བླངས་དོན་གཉེར་ར་འདི་དོན་དགོས་འདུག་ཨ། ཚུར་སྐྱེལ་མཁན་འདི་རེད་པ། དཔེར་ན་ཆ་བཞག་ན་འདི་ང་ཧྥ་རན་སི་སྔས་མ་འགྲོ་དུས་ཁོང་ཚོས། Night Angels བྱས་ཏེ་ད་འདི་དབྱིན་ཇིའི་ཚིག་ཅིག་རེད་པ། འདི་བོད་སྐད་ནང་བསྒྱུར་བ་ཡིན་ན་ག་ ཟེར་གོ་རེད་ཟེར་ན། ད་དགོང་དག་མཁའ་འགྲོ་མའི་བཟོ་ཅིག་ལོ་གཞོན་གཞོན་འདི་འདྲའི་མང་པོ་ཅིག་དང་བླངས་ཐོན། ཨ་ནི་ཁོ་ཚོ་ཡང་ཁ་པར་བཏང་ཡག་འདུག་ཨ། ཁ་པར་བཏང་བྱས་ད་ང་ཡར་ཡར་འགྲོ་གི་ཡོད། ང་མར་མར་འགྲོ་གི་ཡོད། ཨ་ནི་སྐྱེལ་ག་ཡོང་རོགས་བྱེད་ལབ། ཚོགས་པ་འདི་Night Angels ཚོགས་པ་འདི་མི་ཡོང་བྱས་ནས་ཨ་ནི་སྐྱེལ་གི་འདུག་ཨ། ད་དེ་འདྲའི་བཟོ་འདི་ང་ཚོ་ལོ་གཞོན་གཞོན་ཚོ་རེད་པ། རྒན་གོག་ཚོ་ཏོག་ཙམ་ཕན་ཐོགས་ཡག་དེ་འདྲའི་བཟོ་ཅིག་རེད་པ། མི་གཅིག་གིས་འགོ་བཙུགས་ནས་འདི་གོ་རེད། གཅིག་གིས་ངས་དང་པོ་དེ་གཅིག་ངས་གཉིས་རེད་པ། ལོ་གཞོན་གཞོན་ཚོའི་རེད་པ། དུས་ཚོད་རབ་ཅིག་བཏང་བྱས་ང་ཚོ་ག་དུས་ནས་དུས་ཚོད་ཅིག་སྐྱེལ་དགོས་ཀྱི་ཡོད་ན་རྦད་དེ་ཉི་མ་ཉི་མ་ཉིན་མཚན་ཡང་ཡང་ན་ཆུ་ཚོད་10་15་ལས་ཀ་བྱེད་དགོས་བསམ་གྱི་འདུག་ཨ། ང་ཚོ་བོད་པའི་སྤྱི་ཚོགས་ནང་དང་བླངས་ཐོན་བྱས་འདིའི་གོམས་གཤིས་ཅིག་འཇགས་པ་ཞིག་དགོས་འདུག་ཨ། ག་རེ་ཟེར་ན་ད་དེ་རིང་ང་ལས་ཀ་བྱེད་ཀྱི་ཡོད་དེ་ངས་ཆུ་ཚོད་3་ཅིག་དེ་བ་རོགས་བྱེད་ཡ་ལ་དེ་བ་རོགས་བྱེད་ཡ་དང་དེ་འདྲའི་ཐོག་ང་དུས་ཚོད་བཏང་གི་ཡིན། ཐོ་རབ་ཅིག་རྒྱབ་ས་དང་དེ་འདྲའི་ཐོག་ང་ཚོ་ཀོ་མུ་ནི་ཊི། ཀོ་མུ་ནི་ཊི་ཟེར་ན་སྤྱི་ཚོགས་ཞབས་འདེགས། སྤྱི་ཚོགས་ནང་ལ་ཡ་ཅིག་བྱེད་ཀྱི་ཡིན་ཟེར་ཡ་ཅིག་ད་དེ་འཇགས་དགོས་འདུག་ཨ། དེ་ང་ཚོ་བོད་པའི་གོམས་གཤིས་རབ་དེ་ཞེ་དྲག་མི་འདུག་ཨ། ད་དེ་ཡིན་གཅིག་མིན་གཅིག་ཀོ་མུ་ནི་ཊི་སི་པི་རིཊ། ཀོ་མུ་ནི་ཊི་ཟེར་ན་སྤྱི་ཚོགས་སྐོར། སྤྱི་ཚོགས་འདི་ནང་ཅིག་འགུལ་སྐྱོད་ཐེབས་ཡག་དང་སྤྱི་ཚོགས་འདི་ནང་ང་སྤྱི་ཚོགས་འདི་ནང་ཡོད་རེད། ང་སྤྱི་ཚོགས་འདི་ནང་ཡོད་ཙང་ང་ཡང་འགན་ཅིག་ཡོད། ང་འགན་ཡོད་དེ་ང་ག་རེ་བྱེད་ཐུབ་འདུག་རེད་པ། རྒན་གོག་ཅིག་ཕར་ཚུར་སྐྱེལ་སྨན་ཁང་སྐྱེལ་དགོས་ཡོད་ནི་རེད། རེད་པ། ཡང་ཕར་ཚུར་ག་པར་འགྲོ་དགོས་ཡོད་ནི་དེ་འདྲས་ཅིག་ཞིག་རེད་པ། རོགས་བྱས་ཡོད་ནི་ང་སྤྱི་ཚོགས་ཁོ་རང་ཞབས་འདེགས་སྒྲུབ་ཀྱི་ཡོད། དེ་འདྲས་ཡིད་ཆེས་ཅིག་སྐྱེ་དགོས་འདུག་ཨ། རེད་པ། ཨ་ནི་དེ་ཚོ་ཆུང་ཆུང་རེད། ཆུ་སྐྱེ་ཡོད་མ་རེད་བསམ་པ་ཡིན་ན་ཨ་ནི་ཆུ་མེད་པ་རྩིས་བྱས་ནས་ཁོ་རང་ཡལ་འགྲོ་བ། དེ་ལས་དེ་ཆུང་ཆུང་རེད་དེ། ཆུང་ཆུང་ཅིག་བྱས་བྱས་ནས་ཕན་ཅིག་ཐོགས་ཡོད་རེད་བསམ་བློའི་ནང་དེ་སླེབས་ཡིན་ན་ཨ་ནི་ཡང་བསམ་བློའི་ནང་ཅིག་མ་འདྲ་བ་ཞིག་ཡོང་གི་འདུག་ཨ། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་ལ་ཆུ་ཚོད་3་ཆུ་ཚོད་4། བྱས་ཙང་ལོ་ཡར་ཙམ་སླེབས་དུས་སྒང་དྲན་པ་བརྗེད་འགྲོ་འདུག་ཨ། བྱས་ཙང་ཨ་ནི་ང་སྨིན་སྨན་བླུག་དགོས་པ་རེད། ཨ་ནི་ངས་ཆུ་ཚོད་དེ་འགྲིག་བྱས་ཡོད་པ། ཆུ་ཚོད་4་4་སྨིན་སྨན་བླུག་དགོས་པ་རེད། ངའི་མིག་དེ་ཡག་པོ་མེད། བྱས་ཙང་ཨ་ནི་ད་ལྟ་དེ་ཆུ་ཚོད་4་འགྲོ་དུས་སྒང་ཡང་ལམ་ཡོང་གི་འདུག་ཨ། བྱས་ཙང་དྲན་གསོ་བཏང་ཡག་བྱས་ཐུབ་ཀྱི་ཡོད་མ་རེད་ལགས་འོང་། བྱས་ཙང་ད་ལྟ་ཞུས་པ་ནང་བཞིན་སྤྱི་ཚོགས་ཞབས་འདེགས་ག་རེ་སྒྲུབ་ཡག་ཡོད་རེད། རེད་པ། མི་སུ་ཡིན་ནའི་སྒྲུབ་མ་ཐུབ་ག་གེ་མེད་པ། རེད་པ། བྱས་ཙང་དཔེར་ན་ཆ་བཞག་ན་ང་ཁ་སང་ལ་དྭགས་ཕྱིན་པ་ཡིན། ལ་དྭགས་ཕྱིན་བྱས་ང་ཚོའི་སློབ་གྲྭ་ཟུར་པ་ཅིག་ཐུག་བྱུང་། ཨ་ཁོ་རང་དང་མཉམ་པོ་ད་སྐད་ཆ་རབ་བཤད། ཨ་ཁོ་རང་ང་ཟེར་གི། ད་ང་སློབ་སྦྱོང་འདི་ཞེ་དྲག་གི་བྱས་ཡོད་མ་རེད། ཨ་ནི་ང་ཚོང་རབ་ཅིག་རྒྱབ། ཨ་ནི་ང་རང་ཨོ་ཙི་ཡོད། ད་ང་རའི་བསམ་བློ་བཏང་བྱས་ང་སྤྱི་ཚོགས་ཁོ་རང་ཕན་པ་ཞིག་བྱེད་དགོས་འདུག་ཨེ་ངས་བསམ་བློ་ཞེ་དྲག་བཏང་ཡིན། ཨེ་ལ་དྭགས་གནས་ཚུལ་ག་རེ་བྱུང་བྱས་ཟེར་ན། ལོ་ཁ་ཤས་ཅིག་སྔོན་དགུན་ཁ་ཁྱི་ལ་ཡ་ལྟོ་ཆས་མ་རག་བྱས། ཨེ་ཁྱི་གིས་བ་ཞོགས་ཀས་སྔ་པོ་མི་གཅིག་མར་ཐོན་ཡོང་དུས་སྒང་ཁྱི་དེ་འདྲས་ཀྱིས་མི་ལ་རུབ་བརྒྱབ་བྱས་མི་དེ་རྦད་བསད་པ་དང་དེ་འདྲའི་གནས་ཚུལ་བྱུང་རེད། ག་རེ་ཟེར་ན་ཁྱི་དེ་ཚོ་རྦད་གྲོངས་འདུག་འདུག་ཨ། ཨེ་ཟ་ཡག་མེད་པ་བྱས། བྱས་ཙང་ད་སྤུ་གུ་དེ་ང་ད་ཟླ་བ་7་པའི་ནང་ང་ཡི་གེ་འབྲི་དུས་ཁོ་ལབ་སོང་ཨ། ཨ་ནི་དེ་འདྲའི་གནས་ཚུལ་བྱུང་བ་དེ་ང་ཞེ་པོ་ཅིག་བློ་ཕམ་བྱུང་། ཨ་ནི་ཁོ་ར་ཞིབ་འཇུག་བྱས་པ་ཡིན། ག་རེ་བྱས་པ་རེད། ག་རེ་བྱས་འདི་འདྲས་བྱེད་ཀྱི་ཡོད་རེད། མཐའ་མ་དེ་ཁོ་རས་ཁྱི་ལ་ཡ་ཁ་ལག་རག་གི་མི་འདུག་ཨ། དགུན་ཁ་ཁྱི་མང་པོ་ཡོད་རེད། ད་ལ་དྭགས་ག་ས་ག་འཁྱམས་བྱས། ད་དེ་བ་ཁྱི་བདག་པོ་མེད་ན་ཁྱི་ཉར་ཆོག་མ་རེད་པ། ཁྱི་བ་འཁྱམ་མཁན་གྱི་ཡོད་མ་རེད་པ། ད་ཕ་གི་ལ་དྭགས་ལ་ཨ་ནི་ཁོ་རང་གིས་ཨ་ང་བསམ་བློ་ཅིག་བཏང་པ་ཡིན། ཁྱི་དེ་ཚོར་ཁ་ལག་སྤྲད་དགོས་འདུག་ཨ་ནི་ཁོས་དགུན་ཁ་ད་དགུན་ཁ་གྲང་མོ་སྐབས་ཁོ་ཆར་པ་དང་ཁོས་པ་ཉི་མའི་གུང་ཕྱིན། ཚལ་དུ་བ་ནང་ཚལ་མང་པོ་ཡག་ད་དེ་འདྲའི་གུ་རུ་བྱུང་དེ་ཚོ་ཁ་ཤས་ཀྱིས་སྤྲད་འདུག་ས་ནི་ཁ་ཤས་ཀྱིས་ཡང་ཁ་ཤས་འདུན་པ་སྤྲད། ད་ཚལ་ད་དེ་ཚོ་གང་ལོག་རུག་རུག་བཟོས། ཁོས་ཐུག་པ་བསྐོལ་གི་ཡོད་ས་ད་དགོང་དག་ཐུག་པ་དེ་བསྐོལ། ཨ་ནི་དགོང་དག་ཁོ་རང་5་ཙམ་ཉལ། ཨ་ནི་དེ་ནས་ཨ་ནི་ཆུ་ཚོད་5་པ་ཙམ་ཅིག་ལ་ཡར་ལངས། ཨ་ནི་ཐུག་པ་དེ་ཚ་པོ་བཟོས། ཨ་ནི་ཁོའི་བར་ཌེན་དེ་འདྲའི་ནང་བླུགས་བྱས་ནས་ཨ་ནི། སྒལ་པ་འཁྱེར། ཨ་ནི་དེ་རྦད་དེ་ཁྱི་ལ་ཡང་དེ་སྤྲད་ག་འགྲོ་གི་ཡོད། ཨ་ནི་ཁྱི་དེ་ཚོ་རྦད་དེ་ཁྱི་དེ་ཚོ་ཨ་ནི་ངས་ཁྱི་སྐད་སོ་རྒྱབ་ཀྱི་ནི་བྱེད་ཀྱི་མི་འདུག་བསམ་ཡོད་པས། ཁྱི་དེ་ཚོ་གྲོད་ཁོག་རྒྱགས་པ་ཡིན་ན་ཁོང་ཚོ་ལྷོད་ལྷོད་བྱས་ནས་བསྡད་ཀྱི་འདུག་ཨ་ནི་ཁོ་རང་གིས་དེ་འདྲས་བྱས་ནས་ཞལ་འདེབས་སྒྲུབ་ཡག་དེ་ཨ་ནི་དགུན་ཁ་ཟླ་བ་གསུམ་བཞི་ཅིག་འདུག་བྱེད་ཀྱི་ཡོད་ས། བྱས་ཙང་ཁོ་རང་ཟེར་བ་རེད། ང་སློབ་སྦྱོང་གང་ཡང་ཡོད་མ་རེད། ང་ཡོན་ཏན་གང་ཡང་ཡོད་མ་རེད། ཡིན་ནའི་ང་རས་ད་ཅིག་བྱེད་ཐུབ་རེད། འདི་འདྲས་ཅིག་བྱེད་ཐུབ་ཡོད་རེད། ཨ་ནི་འདི་བྱེད་ཀྱི་ཡོད། ཨ་ནི་ངས་དཔེ་ཡག་པོ་རེད་ཟེར་ན་འདི་འདྲས་བྱས་པ་རེད་པ། བྱས་ཙང་ཁོ་རང་གི་ཐོག་ནས་ད་ཆུང་ཆུང་ཅིག་ག་རེ་བྱས་འདུག་ད་རེད་པ། ཁྱི་དེ་རྗེས་ལ་ཡང་ལྟོ་ཅིག་སྤྲད། ཁྱི་དེ་རྗེས་ལྷོད་ལྷོད་བྱས་བསྡད་པ་ཡིན། མི་ལ་འཆམ་གྱི་ཡོད་མ་རེད། མི་ལ་སོ་རྒྱག་གི་ཡོད་མ་རེད། སྤྱི་ཚོགས་ཁོ་རང་ཡར་ཕན་གྱི་འདུག་བ། བྱས་ཙང་ཁོ་རང་གི་བསམ་བློ་ནང་བཞིན་བསམ་བློ་བཏང་སྟངས་རེད་པ། ད་ཆེ་ས་ནས་བཏང་ཡག་ཡོད་རེད། ཆུང་ས་ནས་བཏང་ཡག་ཡོད་རེད། ཡིན་ནའི་ང་ཚོ་བོད་པའི་ཆོས་དེ་ནང་ཆོས་དེ་རེད་པ། ག་དུས་ཡིན་ནའི་གཞན་པ་ལ་ཕན་ཐོགས་ཡག་རེད་པ། བྱང་ཆུབ་སེམས་ཟེར་ཡག་དེ་རེད་པ། དགོས་ཡག་དེ་མི་གཞན་དག་ལ་ཕན་པ་ཅིག་བྱེད་དགོས་ཀྱི་ཡོད་རེད་པ། རེད་པ། སེམས་ཅན་ཐམས་ཅད་ལ་ཕན་ཡག་ཅིག་ད་ཁྱེད་རང་རེད་པ། ད་ང་ཚོའི་སྤྱི་ཚོགས་ནང་དེ་འདྲའི་ཐོག་ནས་ཆོས་ག་ཚོད་རེད་གཏོང་རིང་པོ་ཞེ་དྲག་ཤེས་ཀྱི་མེད་ནའི་ད་འདི་ད་ཅིག་རེད་པ། སེམས་བཟང་པོ་བྱེད་ཡག་མི་ལ་རོགས་བྱེད་ཡག་འདི་ཚོའི་ཐོག་ནས་ད་འདི་ད་བསམ་བློའི་ནང་འཁོར་དགོས་རེད་པ། ཨ་ནི་བསམ་བློའི་ནང་འཁོར་བ་མ་ཚད་ང་ལག་ལེན་ག་རེ་བཏང་ཡག་འདུག་ང་འདི་བསམ་བློ་འདི་འདྲས་ཅིག་འཁྱེར་བྱས་ངས་ཞལ་འདེབས་ག་རེ་སྒྲུབ་ཐུབ་འདུག་ད་དེ་འདྲའི་ཐོག་ཡང་ཅིག་ག་རེ་ཟེར་དགོས་རེད། འགུལ་སྐྱོད་ཐེབས་ཐུབ་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་དངོས་གནས་མ་འདྲ་བ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་དེ་རྦད་མ་འདྲ་བ་ཞིག་ཡོད། བོད་པའི་མི་ཟེར་མཁན་དེ་མ་འདྲ་བ་ཞིག་ཡོད། ག་རེ་རེད་ཟེར་ན་ང་ཚོ་ནང་ཆོས་དེ་ཡོད་རེད། ང་ཚོ་རེད་པ། རྦད་འདི་རྦད་ཆུང་ཆུང་སྒང་ནས་སོ་སོའི་རེད་པ། ཁྲག་ནང་ལ་ཡོད་རེད། ད་འདི་དག་ཡག་ཡོད་མ་རེད། དེ་ཡིན་ཙང་བོད་པ་ཟེར་མཁན་དེ་ག་པར་ཕྱིན་པ་ཡིན་ནའི་རེད་པ། ལུང་པ་རྒྱལ་ཁབ་ག་འདྲས་ཅིག་ནང་ཕྱིན་པ་ཡིན་ནའི་བོད་པ་ཟེར་དུས་སྒང་ལ་རྦད་མི་ཚོས་ལྟ་སྟངས་མ་འདྲ་བ་ཅིག་འདུག་ཨ། ད་དེ་ང་ཚོ་ལྟ་སྟངས་མ་འདྲ་བ་དེ་དངོས་གནས་དྲང་གནས་ད་མ་ཡལ་ཅིག་ཡ་ཅིག་བྱེད་དགོས་འདུག་ཨ། ད་རྒན་གོག་ཚོ་ད་རྦད་དེ་སོ་སོ་བོད་ནས་ཕེབས་མཁན་ཡོད་རེད། ཨ་ནི་རེད་པ། སོ་སོ་འདི་འཇགས་བསྡད་ཡོད་རེད་པ། ད་ལོ་གཞོན་པ་ཚོ་འདི་ག་འདྲས་སེ་འཇགས་དགོས་འདུག་འདིའི་ཐོག་ལ་ཡ་དགོངས་པ་བཞེས་དགོས་འདུག་ཨ། ཨ་ནི་འདི་ད་ལྟ་དེ་ཡ་ག་རེ་ཟེར་དགོས་རེད། ཚོགས་པ་དེའི་དབུ་འཛིན་གནང་མཁན་དགུང་ལོ་གཞོན་ཤོས་ང་ཚོ་TCVཚོགས་པ་ཡི་ཨ་ནི་ད་འགན་འཁྱེར་མཁན་དགུང་ལོ་གཞོན་ཤོས་འདི་ཕེབས་རེད། ཁོང་ཚོ་གང་ལོ་ཧ་རི་བུ་ད་དངོས་གནས་ཁོང་ཚོ་ལོ་གཞོན་ཤོས་ཚོས་ལག་ལེན་བསྟར་ཡག་དུས་ཚོད་དེ་འདྲས་བྱུང་བ་རེད་པ། ད་ལོ་གཞོན་ཤོས་ད་ཁོང་ཚོ་ལོ་གཞོན་ཤོས་དེ་གྱད་བྱེད་ཀྱི་རེད། གཡུག་བཞག་ན་འགྲིག་མི་འདུག་བ། ལོ་གཞོན་ཤོས་དེ་གྱད་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་ཙང་ཁོང་ཚོ་ཡང་ང་ཚོས་རྦད་ག་རེ་ཟེར་དགོས་རེད། དེ་གས་ད་རྩིག་པ་བརྒྱབ་ཡིན་ན་རྩིག་པ་དེ་ཡར་བསླང་ཡག་ལ་ཡ་ག་རེ་ཤུགས་རྒྱབ་དགོས་ཡོད་ནའི་གང་ལོག་གས་ཧ་རི་བུ་རི་གནང་བཅུག་འདུག་ཨ། ཏན་ཏན་དེ་གང་ལོག་གས་ཧ་རི་བུ་རི་གནང་བ་ཡིན་ན་ཨ་ནི་དོན་དག་ཡག་པོ་སྒྲུབ་ཐུབ་ཀྱི་རེད་བསམ་གི། ཨ་ནི་དོན་དག་ཡག་པོ་ད་ག་རེ་ཟེར་དགོས་རེད། ཅིག་ག་རེ་ཡིན་ནའི་སྒྲུབ་ཡག་འཆར་གཞི་མང་པོ་འདུག་ཨ་ནི་ཁོང་ཚོ་དགོངས་པ་བཞེས་བྱས་མང་པོ་ཅིག་གནང་གི་ཡིན་གསུང་གི་ཡོད་རེད་པ། གནང་གི་ཡིན་གསུང་ཡག་མི་གཅིག་གིས་འཇོན་ཡག་ཡོད་མ་རེད། གང་ག་ལོག་གས་རེད་པ། ད་དུང་རྒན་པ་ཚོས་གཞོན་པ་ཚོ་མར་བཀའ་སློབ་གནང་། རྒན་པ་ཚོའི་སེམས་ཤུགས་རབ་དེ་མ་ཆག་བྱས་སེམས་ཤུགས་ཉར་ཏེ་ད་ག་ནང་བཞིན་སོ་སོའི་སྤུ་གུ་ཡིན་ནའི་རེད། སོ་སོའི་སྤུ་གུའི་སྤུ་གུ་ཡིན་ནའི་རེད། དེ་ཚོ་ལ་བསླབ་བྱ་སྐྱོན་རེད་པ། འདི་འདྲས་བྱས་བྱས་གནང་ཐུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་གི་རེད་བསམ་གི། བྱས་ཙང་ད་ལྟ་དེ་འགན་བཞེས་མཁན་ཁོང་ཚོ་ཧུར་ཐག་པ་ཐག་གནང་གི་ཡོད་རེད། ད་ད་དུང་མུ་མཐུད་ནས་ཧུར་ཐག་པ་ཐག་གནང་གི་རེད། དེའི་ཐོག་ལ་ཨ་ནི་རྣམ་པ་ཚོས་ནས་དེ་ཡ་ཨ་ནི་རྒྱབ་སྐྱོར་ག་ཚད་གནང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཡིན་པ། ཨོ་ད་ཁོང་ཚོ་ལོ་གཞོན་ཤོས་དེ་ཚོ་རྩིས་ལེན་པ་རེད། ཁོང་ཚོ་ག་ཅིག་ཡིན་ན་ང་ཚོ་རེད་པ། ཇུས་གཏོགས་མི་བྱེད་དགོས་པ་ཡིན་ན་ནོར་ད། ག་རེ་ཟེར་ན་འདི་སྤྱི་ཚོགས་འདིའི་དོན་དག་རེད་པ། ཨ་ནི་སྤྱི་ཚོགས་ཁོ་རང་ཧྲ་ཏག་ཏག་ཡོང་ཡག་མི་གང་ག་ལས་འགན་དེ་ཡོད་རེད་པ། ནའོ། ཨ་ནི་ག་དུས་ནས་མ་མཉེས་པ་གནང་བ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ང་ཚོ་ག་པར་སླེབས་སོང་། ད་སླེབས་ས་དེ་དོན་དུ་ཡག་པོ་ཅིག་སླེབས་དགོས་ཀྱི་ཡོད་ན་རེད་པ། མཉམ་རུབ་ཐོག་ནས་ཤུགས་རྒྱབ་པ་ཡིན་ན་ཤུགས་དེ་ཤུགས་ཆེ་རྒྱབ་ཐུབ་ཀྱི་ཡོད་རེད་པ། བྱས་ཙང་ད་ལྟ་རྒན་གོག་མང་པོ་ཅིག་ད་རེས་དེ་འདུག་སེ་ཕེབས་ཤག་ནམ་རྒྱུན་ནས་རྣམ་པ་ཚོ་ཕེབས་ཀྱི་ཡོད་འདྲ། ཨ་ནི་དེ་ཡག་པོ་ཞེ་དྲག་རེད། ཨ་ནི་མུ་མཐུད་ནས་རེད་པ། དེ་ཕེབས་ཡག་དེ་མུ་མཐུད་ནས་ཕེབས་རོགས་གནང་། ད་ག་ནང་བཞིན་དེ་ཁོ་ཚོ་གྲ་སྒྲིག་གནང་མཁན་ཚོས་གྲ་སྒྲིག་ཏན་ཏན་ཡག་པོ་གནང་གི་རེད་བསམ་གི། ཨ་ནི་ད་རེས་འདུག་སེ་བྱས་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་ཞུ་ཡ་སྨོན་ལམ་རྒྱག་གི་ཡིན་རེད་པ། ལགས་འོང་། ཨ་ནི་ཐུགས་རྗེ་གནང་། བདེ་སྐྱིད་ལགས་ཐུགས་རྗེ་གནང་།